དྲི་བ་གཏོང་ཤོག་ཟེར། སྐར་མ་30འི་དུས་ཚོད་ཡོད་ཟེར་ལབ་པ་དང་ཨ་ནི་དྲ་གྲོགས་ཅིག་ཕེབས་བྱས་ནས་བཀའ་མོལ་ངའི་མིང་བྱང་བཏང་འདུག་བ། ཨ་ནི་དྲི་བ་བསྐུར་གནང་ཤག་དྲི་བ་དེ་ཉན་པ་ཡིན་ད། ད་དྲི་བ་དེ་ཉན་པའི་ནང་ལོགས་ལ་ཡ། ད་ལྟ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་སྒྲིག་འཛུགས་ནང་ལོགས་ལ་ཅིག་རྙོག་དྲ་ཆེ་པོ་ཅིག་ཡོང་ཡག་གི་ཅིག་ཉེན་ཁ་ཆགས་ཀྱི་འདུག་དེ་ཨ་ནི་འབྱུང་རྐྱེན་དེ་སྐད་མ་ཚོ་ད་དེ་ག་བ་ལ་ཐུག་གི་ཡོད་རེད། དེ་ཨ་ནི་སེལ་ཡག་ཐབས་ལམ་ག་རེ་ཡོད་རེད་ཟེར་གི་དེ་འདྲའི་དྲི་བ་རེད་འདུག་བ། དེ་འདྲའི་དྲི་བ་ཡིན་པ་ཡིན་ཙང་ད་ང་རང་ཚོ་ག་རེ་ཟེར་དགོས་རེད། གཞི་རྒྱ་ནད་ཀྱི་རྩ་བ། དམར་ནག་དུག་གི་སྡོང་པོ་ཟེར་དེ་ད་དེ་ཅིག་ཡོང་སའི་རྒྱུ་རྐྱེན་གཙོ་བོ་འདྲ་བོ་དེ་ག་རེ་རེད་གསུངས་པ་རེད། ག་རེ་རེད། ག་ནས་བྱུང་བ་རེད་ཟེར་ན། 2016ལོ་ལ་སྤེན་པ་ཚེ་རིང་གི་འོས་ཤོག་དེ་ཕམ་ཉེས་སུ་ཕྱིན་པ་རྒྱུ་མཚན་འདི་ལ་བརྟེན་བྱས་ནས་དར་ནག་ཚོགས་པ་ཟེར་ཁོ་བཙུགས་པ་རེད་བ། རྩ་མེད་དར་ནག་ཚོགས་པ་ཟེར། རྩ་མ་དང་རྩ་མེད་དར་ནག་དེ་བཙུགས་བྱས་ནས་དེའི་ནང་ལོགས་ཀྱི་ཧུར་བརྩོན་པ་ག་ས་ག་ནས་ཨ་ནི་ས་ཆ་ག་ས་ག་ནས་དཔེར་ན་རྡ་རམ་ས་གཡས་གཡོན་ནས་མི་ཁ་ཤས་ཧུར་བརྩོན་པ་ཐོན་པ་རེད། ད་ག་ནང་བཞིན་ལྡི་ལི་ནས་མི་ཁ་ཤས་ཤིག་འདུག་སྦེལ་ཀོབ་ནས་འདུག་ཀོ་ལི་གྷལ་ནས་འདུག་ཧུན་སུར་ནས་འདུག་ད་ག་ནང་བཞིན་གྱི་བྱང་ཨ་རིའི་ནང་ལས་འདུག་ཡོ་རོབ་དེ་བ་ལ་སྦེལ་ཇམ་དང་སུད་སི་དེ་བ་ནས་འདུག་ཨ་ནི་ཁེ་ན་ཌ་ལ་ཁ་ཤས་འདུག་ཨ་ནི་ཨ་རིའི་ནང་ལོགས་ཆ་བཞག་པ་ཡིན་ན་ནིའུ་ཡོག་དེ་བ་ལ་ཧུར་བརྩོན་པ་མང་ཐག་ཆོད་ཅིག་འདུག་བཅུ་ཕྲག་ཡིན་འདུག་ད་ག་ནང་བཞིན་བྱང་ཀ་ལི་ཧྥོར་ནི་ཡ་དེ་བ་ལ་ཁ་ཤས་འདུག་ད་རྒྱུ་མཚན་དེ་འདྲ་ལ་བརྟེན་ཞིང་ད་དེ་ཚོའི་གྲས་ཀྱི་ཚོགས་པ་ནང་ལོགས་ལ་ད་འདྲ་མིན་སྣ་ཚོགས་ཀྱི་ད་གཡོ་སྒྱུ་བཤད་བྱས་སྤྱི་ཚོགས་ནང་ལོགས་ལ་དཔེ་དེ་ཁོ་རང་ད་དཀྲུག་རྒྱུ་མེད་ན་མ་གཏོགས་དཀྲུག་འོ་དེ་འདྲས་ཀྱི་རྒྱུ་མཚན་ལ་བརྟེན་བྱས་ནས་ད་ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ད་སྤེན་པ་ཚེ་རིང་ཨ་ནི་བདམས་ཐོན་གྱི་སྲིད་སྐྱོང་ཆགས་ནས་བྱས་བྱས་བཙན་བྱོལ་གཞུང་དེ་སྒོ་རྒྱག་དགོས་ཡ་གི་གནས་སྟངས་དེ་འདྲས་ཅིག་འོ་བྱུང་བར་ད་དེ། ད་དེ་ལོ་རྒྱུས་ནང་ལོགས་ལ་ལྷག་ཡ་ཅིག་རེད། ག་རེ་ཟེར་སོང་ན་ད་ང་རང་ཚོ་ཅིག་ག་རེ་ཟེར་དགོས་རེད། རྒྱུ་མ་ཕུ་འདེད་ཡིན་ཟེར་གི་འདུག་བ། ཨ་ནི་འདི་ཅིག་བཏང་པ་ཡིན་ན་ད་རྙོག་དྲ་གི་འབྱུང་སའི་གི་རྒྱུ་རྐྱེན་གཙོ་བོ་འདྲ་བོ་དེ་སྤེན་པ་ཚེ་རིང་གི་ད་ཀུན་སློང་ཡང་དག་མིན་པ། སྤེན་པ་ཚེ་རིང་ལ་མི་གཞི་ཀུན་སྤྱོད་ཡག་པོ་མེད་པ་རྒྱུ་མཚན་དེ་ལ་བརྟེན་ཕྱིར་ད་བྱུང་དེ་ཡིན་གྱི་ཆགས་ཀྱི་འདུག་བ། དཔེར་ན། འཛམ་བུ་གླིང་གི་རྒྱལ་ཁབ་འདྲ་མིན་སྣ་ཚོགས་ནང་ལོགས་ལ་ཡ་སྲིད་འཛིན་གདམ་གྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་སྲིད་བློན་གདམ་གྱི་ཡོད་རེད། ད་ག་ནང་བཞིན་དཔེར་ན་ད་འདྲ་མིན་སྣ་ཚོགས་ཐོག་ནས་འོས་ཀྱི་ཐོག་ནས་གཅིག་ཕམ་གྱི་ཡོད་རེད། གཅིག་རྒྱལ་གྱི་ཡོད་རེད། ཡིན་ནའི་སྤེན་པ་ཚེ་རིང་གིས་2016ནས་བྱས་བྱས་ནས་དེ་རྒྱལ་ཕམ་དེ་ལ་ཡ་སོ་སོ་གི་ངོས་ལེན་མ་བྱས་པ་བྱས་བྱས་ནས། ཨ་ནི་ང་ང་ང་ཟེར་ཡ་གི་ཨ་ནི་ང་འཛིན་ཤུགས་ཆེན་པོ་འདི་འཁྱེར་བྱས་ནས། ཨ་ནི་འདིའི་འོག་ལ་ཡ་རྒྱབ་སྐྱོར་ཡིན་ཟེར་མཁན་གྱི་ཧུར་བརྩོན་པ་ཚོ་ཐོན་ཡོང་ནས་ད་གནས་སྟངས་འདི་འདྲའི་ཐབས་སྐྱོ་ཤོས་བཟོས་པ་རེད་བ། ད་སྤེན་པ་ཚེ་རིང་ཕྱོགས་གཏོགས་དར་ནག་ཚོགས་པ་དེ་ཚོ་ཐད་ཀྱི་མིག་གི་ནང་ལོགས་ལ་ཡ། དཔལ་ལྡན་མཁས་དབང་བློ་བཟང་སེང་གེ་མཆོག་དང་དེའི་གི་ཕྱག་རོགས་བཀའ་ཤག་ལ་ད་མིག་ནང་གི་གྲ་མ་ནང་བཞིན་བྱས་བྱས་ཁོང་ཚོ་གི་གནས་སྟངས་དེ་འདྲའི་ཅིག་གི་འོག་ནས་སྐྱོན་ཁྱོན་ནས་བཙུགས་རྒྱུ་མེད་པ་ཡིན་ན་ཡང་། ཨ་ནི་མཁས་དབང་དཔལ་ལྡན་བློ་བཟང་སེང་གེ་མཆོག་གིས་མིག་ཤེལ་ནག་པོ་གོན་གྱི་འདུག་ཟེར་ཡ་འདྲ་པོ། མོ་ཊ་ནག་པོའི་ནང་འགྲོ་ནས་རྫིག་པོ་བྱེད་ཀྱི་འདུག་ཟེར་ཡ་འདྲ་པོ། འོ་འདི་འདྲའི་གི་ཨ་ནི་གཏམ་འཆལ་འདྲ་མིན་སྣ་ཚོགས་བཤད་རྒྱུ་རྫོགས་བྱས་ནས། འདྲ་མིན་སྣ་ཚོགས་བཤད་བྱས་ནས་སྐྱོན་བཙུགས་རྒྱུ་མེད་ན་བཙུགས་རྒྱུ་རེད་ད། ད་ཐ་མ་ཨ་ནི་སྲིད་སྐྱོང་མཁས་དབང་དཔལ་ལྡན་བློ་བཟང་སེང་གེ་མཆོག་ལ་སྐྱོན་ཟེར་དེ་སྣ་གཅིག་བཙུགས་ཐུབ་ཡོད་མ་རེད། དཀར་པོ་དེ་དཀར་པོ་རང་རེད་བ། དཔལ་ལྡན་མཁས་དབང་བློ་བཟང་སེང་གེ་མཆོག་ལ་ཡང་སྐྱོན་དང་ནོར་འཁྲུལ་དེ་འདྲས་ཅིག་ཡོད་པ་དང་འདི་ཨ་ནི་ཅིག་ཡིན་པ་ཡིན་ན། སྲིད་སྐྱོང་གི་ལས་ཡུན་ལོ་10ཧྲིལ་པོ་དེ་མཇུག་སྐྱོང་ཐུབ་ཡ་མེད་པ་ཆགས་རེད་བ། ད་དེ་དར་ནག་ཚོགས་པ་དེ་ཚོ་རིགས་ཀྱི་དམིགས་ཡུལ་དེ་རེད་ཅིག་འཁྱེར་བྱས་ནས་ཁོང་ཚོ་གིས་འབད་བརྩོན་ཞེ་པོ་བྱས་བྱས་མ་ཉེས་ཁ་གཡོག་བྱས་བྱས། ཨ་ནི་ས་ཡ་གཅིག་དང་ཕྱེད་ཀ་ཟེར་ཡ་འདྲ་བོ་དང་དེ་འདྲས་ཀྱི་ཐོག་ལ་གཞི་རྩ་ཁྱོན་ནས་མེད་རྒྱུ་གི་དེ་འདྲས་ཀྱི་ཨ་ནི་ཁོང་ཚོ་གི་འོ་གནས་སྟངས་དེ་འདྲས་བྱས་སོ་སོའི་མགོ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། གཡག་འགྲོ་བ་མ་མཐོང་བ་བྱས་བྱས་མིའི་མགོ་ལ་ཤིག་འགྲོ་གི་འདུག་ཟེར་གི་འོ་དེ་འདྲས་ཀྱི་བཤད་བྱས་ནས། དེ་འདྲས་ཀྱི་ད་གཞི་མེད་ཀྱི་སྒྲོ་བཏགས་ནས། འོ་དེ་འདྲས་བཤད་ཡོད་རེད། ད་དེ་སྤེན་པ་ཚེ་རིང་རྒྱབ་སྐྱོར་དེ་ཚོ་རེད་ད། འོ་དེ་ཚོས་དེ་འདྲས་བྱས་བྱས་ནས་ད་སྤྱི་ཚོགས་ནང་ཟང་ངེ་ཟིང་ངེ་བཟོས་པའི་རྒྱུ་མཚན་དེ་འདྲས་ལ་བརྟེན་བྱས་ནས་སྤྱི་ཚོགས་ནང་ལ་ཉག་མ་བསྡད་ཆུ་མ་བསྡད་ཟེར་འོ་བཟོ་ཡ་དེ་སྤེན་པ་ཚེ་རིང་གི་དང་དེའི་ཕྱོགས་སུ་གཏོགས་པའི་གི་རྩ་མེད་དར་ནག་ཚོགས་པའི་གི་མི་ངན་ཀླད་སྟོང་བ་འོ་དེ་ཚོས་བཟོས་པ་རེད། དེའི་ནང་ལོགས་ཀླད་སྟོང་བ་དེ་ཚོ་ནང་ཆོལ་ཁ་ནང་ཆ་བཞག་པ་ཡིན་ན། ཨ་མདོ་ནང་གི་ཀླད་སྟོང་བ་ཁག་ཅིག་དང་། དབུས་གཙང་ནང་གི་ཀླད་སྟོང་བ་ཁག་ཅིག་གིས་འོ་འདི་ཧུར་བརྩོན་བྱེད་ཀྱི་བཅུག་ནས། ཁ་ས་ཁ་ལ་རྒྱུག་ནས། འོ་དེ་འདྲས་བྱས་བྱས་ནས་ད་སྤྱི་ཚོགས་ནང་དཀྲུག་བྱས་ནས། འོ་དེ་འདྲས་ཀྱི་རྒྱུ་མཚན་ལ་བརྟེན་བྱས་ནས་ད་གནས་སྟངས་དེ་འདྲས་ཆགས་པ་རེད། ཆགས་པ་ཙམ་དུ་མ་ཟད། སྤེན་པ་ཚེ་རིང་དར་ནག་ཚོགས་པའི་གི་མི་ངན་རྒྱབ་སྐྱོར་བ་ཡིན་ཟེར་མཁན་དེ་ཚོའི་གྲས་ཀྱི། དཔེར་ན་དོན་གཅོད་ཁོ་རང་ནང་འཛུལ་ནས་ད་ངོ་ལོག་སྐད་འབོད་བརྒྱབ་པ། རྦད་དེ་རྐང་རྐྱང་ལག་རྐྱང་བྱས་པ་དེ་འདྲས། ཁྲིམས་མེད་སྒེར་རེ་རང་བྱས་ནས། འོ་གནས་སྟངས་དེ་ཚོའི་གྲས་དེ། ལོ་རྒྱུས་ནང་ད་ཁུ་ཡར་དང་སྤེན་པ་ཚེ་རིང་གི་ཕྱོགས་སུ་གཏོགས་པའི་གི་དར་ནག་ཚོགས་པའི་གི་ད་དེ་ཚོ་འདྲ་མོ་ཁ་ཤས་ཡོད་རེད་བ། ཁོང་ཚོ་ལ་སྐད་ཆ་ཚིག་དེ་རེ་ཡག་པོ་ག་ཤེས་འདོད་ག་མི་འདུག་ཚིག་ངན་པ་རང་ཕུལ་རྒྱུ་ཤེས་ཉིན་འགྲོ་གི་འདུག་ག་རེ་སོང་དེ་ཚོའི་གྲས་ཀྱི་མི་གཤིས་ཀུན་སྤྱོད་དེ་སྡུག་ཐག་ཅིག་ཆོད་ནས་སྤེན་པ་ཚེ་རིང་གི་དང་དེའི་ཕྱོགས་སུ་གཏོགས་པའི་གི་ཨ་ནི་དར་ནག་ཚོགས་པའི་གི་མི་དེ་ཚོའི་གྲས་དེ་མི་གཤིས་ཀུན་སྤྱོད་སྡུག་དྲགས་ནས་ཁོང་ཚོ་ཧམ་པ་ཚ་བ་ཅིག་བྱས། སྐྱག་རྫུན་ཚ་བ་ཅིག་བྱས། དེ་ཚོ་ངོ་ཚ་ཡ་མེད་པ་ཅིག་བྱས། དེ་འདྲའི་ཐོན་ཡོང་གི་འདུག་བ། དེ་རིང་གི་ད་སྤྱི་ཚོགས་ནང་འདུག་བ། འོ་འདི་ཚོའི་གི་ད་ཨ་ནི་བྱ་བྱེད་ལས་གསུམ་ཚང་མ་ལོག་སྟེ་རྦད་དེ་གདུག་སེམས་སོལ་བ་ལས་ནག་པ་ཅིག་བྱས། འོ་གཡོ་སྒྱུ་བ་མོ་ལས་མཁས་པ་འདི་འདྲས་ཀྱི་རྒྱུ་མཚན་ལ་བརྟེན་བྱས་ནས་ད་ལྟའི་སྤྱི་ཚོགས་ནང་ལོགས་ལ་ད་ཟང་ཟིང་བཟོ་ཡ་གི་འབྱུང་རྩར་སྐྱེ་ཡ་མ་ཚད་དུག་གི་སྡོང་པོ་འདྲ་བོ་དེ་དར་ནག་ཚོགས་པ་དང་སྤེན་པ་ཚེ་རིང་ཁོ་རང་ལ་ཐུག་ཐུག་ཡོད་རེད་ཞུ་ཡ་གཅིག་ཡིན། ད་སྤེན་པ་ཚེ་རིང་ཁ་ཚིག་ག་རེ་བཤད་ཀྱི་འདུག་རྐྱེན་དེ་ང་ལ་འགན་གང་ལ་བྱུང་བ་རེད་མ་གཏོགས་ང་ལ་འགན་ག་རེ་ཡོད་རེད་ཟེར་དང་། འགན་ཡོད་རེད་བ། རྐྱེན་དང་ནོར་འཁྲུལ་བསླང་མཁན་གྱི་མི་གང་ཟག་འདི་ཨ་ནི་ཁོ་ལ་ཡང་འགན་མེད་པ་ཡིན་ན་ཨ་ནི་སུ་ལ་འགན་ཡོད་རེད། འོ་སྤྱི་ཚོགས་ནང་ལ་ཟང་ཟིང་ཡོང་མཁན་གྱི་འབྱུང་རྩ་འདྲ་བོ་དེ་དུག་གི་དུག་རྩ་འདྲ་བོ་དེ་སྤེན་པ་ཚེ་རིང་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་རེད། ཁོ་རང་སྒེར་གྱི་ཐོག་ལ་ཨ་ནི་ང་ཚོས་འདི་བཤད་པ་ཡིན་ན། ཨ་ནི་བཤད་ནས་རྫོགས་ཡ་མེད་པའི་གནས་སྟངས་ཅིག་རེད་འདུག་ག་དང་པོ་ཁོ་རང་ནི་ཀ་དག་སྤྲུལ་སྐུ་གི་མི་ཚང་དེ་ནས་རེད་བྱས་རྗེས་ཨ་ནི་ཁོ་ལ་ལོ་རྒྱུས་ཞེ་པོ་ཅིག་བཙོག་པོ་ཞིག་འདུག་ག་ད་ཡིན་ནའི་ཁོའི་གི་མི་གཞི་འདི་ལ་ཡ་སྒེར་གྱི་ཐོག་ལ་མ་བཤད་པ་བྱས་བྱས་ཁོ་སྤྱི་པའི་མི་ཅིག་ཡིན་ཟེར་བཤད་ཀྱི་ཡོད་རེད། སྤྱི་པའི་མི་ཅིག་ཡིན་པ་ཡིན་ན་སྤྱི་འཐུས་གྲོས་ཚོགས་ཚོགས་པའི་སྐབས་སུ་ཏན་ཏན་རྒྱ་དམར་གཞུང་འདི་ཡག་པོ་ཡིན་པའི་ཡིན་རབས་འདི་འདྲས་བཤད་དེ་ཉིན་མི་ཧམ་པ་ཅན་ཅིག་རེད་བ། འོ་དེ་འདྲས་མི་མ་བུ་ཚ་བོ་ཞེ་པོ་ཅིག་རེད། གཞན་པ་མང་པོ་ཞུ་དགོས་ཡ་ཟེར་གི་མི་འདུག་ད་ཉེ་ཆར་རང་ལ་ཡ། ཨ་ནི། སྤེན་པ་ཚེ་རིང་གིས་སྐད་ཆ་ག་རེ་བཤད་སོང་། སྤུ་གུ་སློབ་གྲྭ་སྤུ་གུ་ཚོའི་གྲས་དེ་ལ་ཡ། ཨ་ནི་དཔྲལ་ཀོག་ལ་བལྟས་བྱས་ནས་འདི་ཡག་པོ་ཡོང་ས་བྱེད་ས་མ་རེད་བསམ་བསམ་བྱུང་། སློབ་སྦྱོང་སྤྲད་རྒྱུ་ཡོད་མ་རེད་ཟེར། སྤུ་གུ་ཁོ་རང་ལ་སེམས་ཤུགས་བཅག་ཡ་དང་། དེ་འདྲས་ཀྱི་གདུག་སེམས་ནག་པོ་ཅིག་ཡོད་པ་དེ་སྤེན་པ་ཚེ་རིང་ཁོ་རང་གི་རང་མདོག་དམར་རྗེན་སྟོན་གྱི་འདུག་བ། ཁོ་རང་རང་གིས། འོ་འདི་འདྲས་ཆགས་བསྡད་ཀྱི་ཡོད་རེད། ད་ཁ་སང་རེད་དུས་ཁོ་བཤད་མེད་ཟེར་གྱི་འདུག་བ། ཁ་དང་རྣ་བར་ལ་ཡ་འདི་འདྲས་ཀྱི་ངོ་ཚ་ཡ་མེད་པ་དང་། འོ་བཀའ་ཁྲེལ་ཡ་མེད་པ་དང་། འོ་འདི་འདྲས་གདོང་པགས་ལྕགས་ལ་ཐུག་ཞེས་གོན་བྱས་ནས་ད་དེ་འདྲས་རྒྱུག་བསྡད་ཀྱི་ཡོད་པ་ཡིན། ད་སྤྱི་ཚོགས་ནང་ལོགས་ལ་ཞི་བདེ་བརྟན་ལྷིང་ཡོང་ཡ་ཅིག་ད་སྤྲོས་བྲལ་རེད་བ། སྤྲོས་བྲལ། དེ་འདྲས་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་ཡིན་པ་ཡིན་ཙང་། ད་ངས་འདིའི་ནང་ལོགས་ལ་ཡ་ཨ་ནི་དྲ་གྲོགས་ལགས་དྲི་བ་དེ་ལ་ཡ་ལན་ད་ཏོག་ཙམ་རིང་པོ་རུ་ཆགས་ཀྱི་འདུག་དེ་ཡིན་ན་ཡང་ད་གནས་སྟངས་འདྲ་བོ་དེ་ཚོ་ང་ཚོས་གསལ་བཤད་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད་བ། ད་སྤེན་པ་ཚེ་རིང་རྒྱབ་སྐྱོར་བ་ཡིན་ཟེར་མཁན་དུས་སྤེན་པ་ཚེ་རིང་ནས་རྦད་དེ་ཨ་ནི་མཁས་དབང་ཡིན་ན་ཡིན་ཟེར་ཡ་འདྲ་བོ་དེ་བཤད་ཀྱི་འདུག་སྤེན་པ་ཚེ་རིང་ལ། སྤེན་པ་ཚེ་རིང་འཛམ་གླིང་ནས་སྐད་གྲགས་ཡོད། སློབ་གྲྭ་དེར་ཐོན་ཤེས་པའི་ལག་འཁྱེར་ཤོག་ལྷེ་ཅིག་བཏོན་ཡོད་མ་རེད། ཇོ་རིན་པོ། ག་འདྲས་མཁས་དབང་ཆགས་པ་རེད། བོད་ཀྱི་ལོ་རྒྱུས་རྒྱབ་ལྗོངས་རྩ་ཚང་བ་ཅིག་ཤེས་ཀྱི་མེད་ཟེར་ཁོ་རང་བཤད་བསྡད་ཀྱི་འདུག་ག་ཚོད་འོ། མཁས་དབང་ཅིག་ནི་ཤེས་དགོས་ཀྱི་རེད། བོད་ཀྱི་རྒྱབ་ལྗོངས་ལོ་རྒྱུས་ཆ་ཚང་ཤེས་མཁན་ཅིག་དགོས་ཀྱི་ཡོད་རེད། འོ་དེ་འདྲས་ཅིག་རེད། ད་དེ་འདྲས་ཡིན་པ་ཡིན་ཙང་ཨ་ནི་ད་སྤེན་པ་ཚེ་རིང་ཟེར་དེ་དངོས་གནས་དྲང་གནས་ཀྱི་ད་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་སླེབས་པ་ནས་བཟུང་བྱས་ད་མཐུན་སྒྲིལ་ཡོང་ཡ་ད་སེམས་ཐག་སྤྲོས་བྲལ་རེད། ད་སེམས་ཐག་ཡོད། སེམས་ཐག་དགོས་མི་དོར། ད་ང་རང་ཚོ་མཐུན་སྒྲིལ་བསམ་བློ་བཏང་ཡ་ཅིག་ད་ག་བ་ཡོད་རེད། སྤེན་པ་ཚེ་རིང་འདི་འདྲའི་བཀྲ་མ་ཤིས་པ་འདི་འདྲའི་མི་གཅིག་གིས་ཡ་ད་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་ལ་ཁོས་ཀྱི་ཁ་ལ་མཐུན་སྒྲིལ་བཤད་པ་དོན་ངོ་མ་ཐོག་ལ་ལག་ལེན་བསྟར་གྱི་མི་འདུག་བ། གཏོར་བཤིག་བཏང་བཞིན་འགྲོ་བསྡད་ཀྱི་ཡོད་རེད། དེ་འདྲས་ཡིན་པ་ཡིན་ཙང་། ཁ་ལ་བཤད་པ་དོན་ལ་གནས་པའི་ཅིག་ལས་ཀ་བྱེད་ཀྱི་ཡོད་ན་འགྲིག་གི་རེད། དེ་བྱེད་ཀྱི་མི་འདུག་བ། འོ་དེ་འདྲས་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ཙང་། ད་འབྱུང་འགྱུར་མ་འོངས་པའི་ནང་མཐུན་སྒྲིལ་ཡོང་ཡ་ཟེར་བ་ཅིག་དང་རྡོག་རྩ་གཅིག་སྒྲིལ་ཡོང་ཟེར་ཡ་དེ་ཚོ་སེམས་ཐག་རེད། ད་སེམས་ཐག་རེད། འོ་དེ་འདྲས་རེད་ཞུ་ཡ་ཅིག་ཡིན།